ཕྱི་སྣོད་འཇིག་རྟེན་ལ་མ་བཅོས་རང་བྱུང་གི་མཛེས་སྡུག་ལྷུན་གྱིས་གྲུབ་ཅིང་། ནང་བཅུད་སེམས་ཅན་ལ་གཞན་ཕན་ལྷག་བསམ་གྱི་རང་མདངས་འོད་དུ་འཚེར་བའི་སྒང་བ་བོད་པ་ཚང་ནི། སྤྲེལ་སྲིན་གྱི་གདུང་རྒྱུད་ལས་ཆད་ཅིང་། དགའ་འབྲི་སྤྲ་གདོང་དུ་སྐྱེས་པའི་མི་རིགས་སྐད་གྲགས་ཅན་ཞིག་སྟེ། ཁོ་ལ་ཐུན་མོང་མ་ཡིན་པའི་སྐད་དང་ཡི་གེ། ཡུལ་སྲོལ་གོམས་གཤིས། ཆོས་ལུགས་དད་མོས་སོགས་རང་ཆས་སུ་ཡོད་ཕྱིར། རང་རྐྱ་ཐུབ་པའི་སྒོ་ནས་ལམ་ལ་ཆས་ཤིང་། རང་ཚུགས་ཐུབ་པའི་ངང་ནས་བརྟན་པོར་འགྲེངས་ཡོད་ལ། རང་གཤིས་མ་ཡལ་བའི་སྟེང་ནས་མདུན་དུ་སྐྱོད་དགོས་པ་ནི། མེས་པོ་ཚོའི་ཐུགས་རེ་དང་རང་ཅག་གི་འོས་འགན། ཕྱི་རབས་པའི་དགོས་མཁོ་ཉག་གཅིག་རེད། མི་རིགས་ཤིག་མི་རིགས་གཞན་ཞིག་གིས་མདའ་མཚོན་བཀོལ་ནས་རྩ་མེད་དུ་བཏང་བའི་ལོ་རྒྱུས་ཤིག་ཡོད་མ་མྱོང་ཡང་། མི་རིགས་ཤིག་གི་སྐད་ཡིག་ཉམས་རྒུད་དུ་གྱུར་བའི་མི་རིགས་གཞན་ཞིག་དང་ཤ་འདྲེས་པགས་འདྲེས་སུ་གྱུར་བའི་གནས་ཚུལ་ནི་ཤིན་ཏུ་མང་སྟེ། དུས་རབས་20པའི་ནང་དུ་སྐད་རིགས་མི་འདྲ་བ་1000་ནུབ་པར་མ་ཟད། ད་ལྟ་འཛམ་གླིང་ཁྱོན་ཡོངས་ན་སྐད་རིགས་མི་འདྲ་བ་6000་ལྷག་ཡོད་ཅིང་། ཆ་སྙོམས་གཟའ་འཁོར་གཉིས་རེའི་ནང་དུ་སྐད་རིགས་གཅིག་རེ་གཞི་མེད་དུ་འགྲོ་བཞིན་ཡོད་པས། ད་ནས་ལོ་250འི་རྗེས་སུ་མིའི་རིགས་ཀྱི་སྐད་རིགས་མི་འདྲ་བ་10་ཡས་མས་ཤིག་མ་གཏོགས་མི་ལུས་སོ་ཞེས་འཛམ་གླིང་སྐད་རིགས་ཞིབ་འཇུག་པ་ཚོས་མགྲིན་དབྱངས་གཅིག་གྱུར་གྱིས་ཉེན་བརྡ་གཏོང་བཞིན་པའི་སྒང་རེད། སེམས་པ་ནང་ལ་ཕྱོགས་ནས་ཞིབ་འདང་ཞིག་གནོངས་དང་། ཉེན་བརྡ་འདི་ཅི་འདྲའི་འཇིགས་སྐུལ་ཆེ་ཞིང་རང་རེའི་བོད་པའི་སྐད་རིགས་ཀྱི་གནས་བབ་དང་བར་ཐག་ཉེ་བ་ཞིག་རེད་ཨང་། ལོ་བཅུ་ཕྲག་ཁ་ཤས་ཀྱི་ནང་འདིར་གངས་ཅན་བོད་པའི་ཕ་སྐད་གཙང་མ་ལ་ཕྱིའི་རྐྱེན་ཆབ་སྲིད་དང་དཔལ་འབྱོར། རིག་གནས། སྤྱི་ཚོགས། ནང་གི་རྐྱེན་སྤོབས་པ་ཆུང་བ། འཚེར་སྣང་ཆེ་བ། མིག་རྒྱང་ཐུང་བ། རིགས་ཞེན་མེད་པ་སོགས་ཀྱིས་ཟླ་བ་མར་འགྲིབ་ཀྱི་ཕྱོགས་སུ་ཤོར་ཏེ། བལྟས་བལྟས་རིག་རིག་ལ་འཛམ་གླིང་ན་སྐད་གྲགས་ཆེ་བའི་མི་རིགས་འདི་མིང་གི་ལྷག་མར་འགྱུར་རྒྱུའི་ཉེན་ཁར་སླེབས་ནས་ཡོད། ཁོག་ན་སྙིང་། སྙིང་ལ་འཕར་ལྡིང་ཅན་གྱི་བོད་པ་ཞིག་ཡིན་ཕྱིན། དངོས་ཡོད་ཀྱི་གནས་ཚུལ་འདི་ལ་སྐྱོ་བ་མི་སྐྱེ་བ་དང་མིག་ཆུ་མི་འདོན་མཁན་སུ་ཞིག་ཡོད། ངོ་མ། ཀུན་གཟིགས་པཎ་ཆེན་རིན་པོ་ཆེས་གསུངས་པ་ནང་བཞིན། བོད་མི་ཞིག་ཡིན་ཕྱིན་བོད་སྐད་བཤད་པ་དང་བོད་ཡིག་འདོན་རྒྱུ་དེ་མ་བགོས་ཕྲག་ཏུ་བབས་པའི་འོས་འགན་ཞིག་ཡིན་པ་ཤེས་རན་འདུག་རན་པའི་མི་ཚད་འགོར་ནས་ཡོད། རིགས་དང་ཁ་མདོག་གིས་ཕྱེ་བའི་སྔོན་ཐོན་རྒྱལ་ཁབ་ཚོས། ཕ་སྐད་མེད་པའི་མི་རིགས་དེ་རྣམ་ཤེས་མེད་པའི་མི་རིགས་ཡིན་ཞེས་ཕ་སྐད་ལ་རང་གི་ཚེ་སྲོག་ལས་ཀྱང་གཅེས་པར་ལྟ་མོད། གདོང་དམར་བོད་པ་ཚང་གི་གསར་སྐྱེས་ཕོ་མོ་ཚོས། ཐ་ན་དྲིན་ཆེན་མ་ལས་གནང་བའི་དམར་ཆུང་ལྕེ་ལ་ཡང་བདག་པོར་གནང་ཐུབ་ཀྱི་མེད་པའི་ཚུལ་ལ་བསམ་ནས། གངས་ལྗོངས་ཤེས་རིག་ནོར་བུའི་སློབ་གླིང་གི་སྐབས་13པའི་མཐར་ཕྱིན་འཛིན་གྲྭའི་ཕ་སྐད་དོ་དམ་ཚན་ཆུང་གི་དགེ་སློབ་ཐུན་མོང་གི་བློ་གྲོས་ཀྱི་རྩལ་ལས་འཁྲུངས་པའི་རྒྱུན་བཀོལ་ཐ་སྙད་ཕྱོགས་བསྒྲིགས་གཞིར་བཟུང་སྟེ། སྒྲ་གཟུགས་གཉིས་ལྡན་གྱི་ལམ་ནས་བཏུང་བ་དང་སུག་སུས། སྔོ་ཚལ། སིལ་ཏོག་བྲོ་རྫས། གྱོན་ཆས། མཛེས་སྤྲས། ཁྱིམ་ཆས། གློག་ཆས་ཀྱི་སྐོར་སོགས་ཐ་སྙད་གསར་བ་མང་བོ་ཞིག་ལེགས་པར་ངོ་སྤྲད་དེ། སྒང་བ་བོད་པ་ཚང་གིས་དུས་རབས་གསར་བའི་བོད་སྐད་གཙང་སིང་ངེ་ཞིག་བཤད་ཐུབ་པའི་མཐུན་རྐྱེན་ཙམ་བསྐྲུན་ཡོད་པ་ལགས་ན། ས་ཆེན་པོའི་ཁྱོན་ན་འཁོད་པའི་གངས་ཅན་བོད་པ་ཞིག་ཡིན་ཕྱིན། དོན་འདི་ལ་གཙིགས་འཛིན་དང་མཉམ་འཇོག་རམ་འདེགས་དང་ལག་ལེན་སོགས་བླ་ན་མེད་པ་ཞིག་གནང་དགོས་ཏེ། བོད་མི་རིགས་ཀྱི་དར་རྒུད་དེ་བོད་པའི་རིག་གནས་དར་རྒུད་དང་འབྲེལ་བ་ཡོད་ལ། བོད་པའི་རིག་གནས་ཀྱི་དར་རྒུད་ཀྱང་བོད་ཀྱི་སྐད་ཡིག་དར་རྒུད་དང་འབྲལ་ཐབས་གཏན་ནས་མེད། ཀྱེ་ཀྱེ་ཆོལ་གསུམ་བོད་པ། མིག་ཟུང་རྒྱང་ལ་ཕྱོགས་ཏེ། དཔུང་གདང་དམ་པོར་སྦྲེལ་ཏེ། སྤོབས་པ་ཆེན་པོས་སྐད་གསང་མཐོན་པོས་བོད་སྐད་གཙང་མ་ཞིག་ཤོད། ང་ཚོ་ནི་ཆོས་རྒྱལ་སྲོང་བཙན་སྒམ་པོའི་ལྷ་དམག་དང་བློན་ཆེན་ཐོན་མི་སམ་བྷོ་ཊའི་བུ་སློབ་དང་ཡང་སློབ་ཡིན། རིགས་དང་།